ཨོ་ད་དེ་རིང་དུ་གསར་འགྱུར་དང་པོ་དེ་ང་ཚོ་ཞུ་ཡ་ཡ། ད་རང་ཞོགས་ཀས་དུ་དགའ་ལྡན་ཕོ་བྲང་ལས་ཁུངས་ནས་ད་ལྟའི་ཇེ་ཧྥར་ཨེབ་སི་ཊིན་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་ལབ་དགོས་རེད་པས། གསལ་བཤད་ཅིག་གནང་བ་རེད། ད་དེའི་གི་ནང་དོན་གཙོ་བོ་དེ་རེད་བ། ད་ལྟའི་ཉེ་ཆར་ཅིག་སྤྱི་ཚོགས་དྲ་རྒྱ་དང་ཨ་ནི་གསར་ཁང་ཁག་ཅིག་གི་ནང་ལོགས་ཡ་ཨ་ནི་སྐུ་མདུན་ད་ཅིག་ཇེ་ཧྥར་ཨེབ་སི་ཊིན་གྱི་ད་ལྟའི་ཡིག་ཆ་ལབ་དགོས་རེད། ད་འདི་མ་ཐོན་པའི་ནང་ལོགས་ཡ་ནི་ཅིག་འབྲེལ་བ་ཡོད་པ་དེ་འདྲ་གི་ཅིག་མང་པོ་ཅིག་བལྟ་བསྡད་ཀྱི་འདུག་ཟེར་བ། དེ་དགའ་ལྡན་ཕོ་བྲང་ལས་ཁུངས་ནས་རྦད་ཁོ་རང་ཐག་ཆོད་པོའི་ངོས་ནས་ལབ་དགོས་རེད་བ། རྦད་ཁོ་རང་གཙང་མ་གཙང་རྐྱང་གི་བཤད་ཡ་ནི་སྐུ་མདུན་ཡིད་བཞིན་ནོར་བུ་དང་ཇེ་ཧྥར་ཨེབ་སི་ཊིན་ཨ་ནི་རྩ་བ་ཉིད་ནས་མཇལ་འཕྲད་བྱུང་མྱོང་མེད་པ། ཐ་ན་བཤད་ཡང་ཅིག་སྐུ་མདུན་གྱི་འབྲེལ་ཚབ་བྱས་ནས་ཁོ་ལ་འབྲེལ་བ་བྱས་དེ་འདྲ་ཡོང་གི་ཡོད་རེད་པ། ད་ང་ཚོ་ཅིག་ཁ་ལོ་འབྲེལ་ཚབ་པ་ལབ་དགོས་རེད་པས། ཡང་ལས་ཁུངས་ཀྱི་ཡིན་ན་རེད། ད་མི་ཕྱི་ལོགས་ཀྱི་མི་གི་ཡང་དེ་འདྲའི་ད་སྐུ་མདུན་ལ་མཉེས་པོ་ཡོད་དེ་ངས་དེ་འདྲ་གི་ཡང་ང་ཚོ་བརྒྱུད་ནས་འབྲེལ་བ་བྱས་ཡོད་རེད་པ། དེ་འདྲ་བཅས་བྱུང་མེད། ད་གང་ལྟར་འབྲེལ་བ་ཛི་རོ་ཡིན་ཟེར་བ་ཀླད་ཀོར། ད་དེ་འདྲའི་གི་དཔེ་མི་སྲིད་ཀྱི་ད་ལྟའི་དེ་unequivocally ལ་ཚིག་ཅིག་བེད་སྤྱོད་བཏང་འདུག་ད་དེ་ང་ཚོ་ཡིན་ན་ཐག་ཆོད་ནས་ལབ་ཐོག་ང་ཚོ་གཙང་མ་གཙང་རྐྱང་ནས་འབྲེལ་བ་མེད་པ་དེ་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་དེའི་གི་གསལ་བཤད་དེ་གནང་པ་དང་འཛམ་བུ་གླིང་གི་གསར་འགྱུར་ཚད་ལྡན་ཁག་རེད་བ། ད་རྒྱ་གར་གཙོས་པའི་ཨ་ནི་འདུག་ས་འཛམ་བུ་གླིང་གསར་ཁང་ཚང་མའི་ནང་ལོགས་ཡང་འདུག་ས་སྐུ་མདུན་ཡིད་བཞིན་ནོར་བུ་གི་གསལ་བཤད་ཕེབས་ཤག་ལབ་བྱས་ཚང་མས་འདུག་གསར་འགྱུར་བཀོད་བཞག་པ་རེད། དེ་མ་གཏོགས་སྔོན་མ་ཇེ་ཧྥར་ཨེབ་སི་ཊིན་གྱི་ཕའིལ་ད་སའིཊ་གསུམ་འདི་ག་ཚད་ཅིག་ཡོད་རེད། ད་དེའི་ནང་ལོགས་ལ་སྐུ་མདུན་མཚན་འདུག་མི་འདུག་དེ་གསར་ཁང་ཚད་ལྡན་ཁག་གིས་ཅིག་བཀོད་ཡོད་མ་རེད། བཀོད་མཁན་དེ་མང་ཆེ་ད་ཁ་ལོ་ཅིག་གསར་འགྱུར་ཆུང་ཆུང་འདྲ་བོ་དང་ཡང་རྒྱ་མི་ལ་ཁ་བཏབ་ཕྱོགས་ཀྱི་གསར་འགྱུར་དེ་ཚོ་གིས་བཀོད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཐ་ན་ཞེས་ཁ་སང་ངས་ང་རང་ཚོ་དེ་མ་ཚོ་གསར་ཁང་ནང་ལ་དེ་དུས་ཟུར་ཙམ་ཅིག་ཞུས་པ་ཡིན་པ་དེ་འདྲ་ཅིག་འདུག་ཟེར་བ་ཡིན། ད་ད་ལྟའི་དེ་གི་ཡང་ཕའིལ་དེ་སྤྱིར་བཏང་ང་ཚོ་དེ་ཇེ་ཧྥར་ཨེབ་སི་ཊིན་གྱི་དེ་གནས་ཚུལ་དེ་ད་སྲིད་འཛིན་ཊམ་དང་དེ་ཉེ་འཁོར་དེ་མང་པོ་ཅིག་བཤད་དེ་དུས་ཡང་སེ་སླེབས་བསྡད་པ་རེད་པ། འདི་གི་ཞོར་ལ་ངས་དེ་འདྲ་ཞུས་པ་དེ་འདྲ་འདུག་དེ་ནི་དེ་དེ་འདྲའི་ཚབས་ཆེན་པོ་རེད་མི་འདུག་གང་ཡིན་ཟེར་ན། ད་མི་གཉིས་སྐད་ཆ་བཤད་ཀྱི་ཡོད་ན་ཕྱི་ལོགས་ནས་མི་གཉིས་བཤད་ཀྱི་ཡོད་ན་ཨ་ནི་རྒྱ་མི་སྐོར་ད་བགྲོ་གླེང་བྱེད་སྲིད་ཀྱི་རེད་བ། འཛམ་གླིང་ནང་ནས་ད་མི་གཅིག་ཁ་ལོར་ཆེ་ཁག་ད་མི་རྦད་མི་སྣ་གལ་ཆེན་པོ་དེ་ཚོ་ག་ཅིག་མིང་ད་ང་ཚོ་སུ་ཡིན་ནའི་གི་སྐད་ཆ་ནང་སླེབས་ཀྱི་ཡོད་རེད་བ། ད་དེ་འདྲའི་སླེབས་པ་ཙམ་མ་གཏོགས་མི་འདུག་ཟེར་བ་ཡིན་ནའི་གནས་ཚུལ་གཅིག་གི་ནང་ལོགས་ཡ་མེག་ཧེ་ཏན་ལ་2012ལོ་ཨ་ནི་གཅིག་མཇལ་འཕྲད་བྱུང་བ་རེད་ཟེར་ན་དེ་འདྲའི་གཅིག་ཡང་བྷོ་རོཌ་ཁཱསྟ་ལབ་ར་ད་གང་ལྟར་དེ་འདྲའི་གཅིག་གི་ནང་ལོགས་གཅིག་བཤད་བསྡད་ཤག་དེ་ནས་ད་གང་ལྟར་དེ་ཚོ་ཚང་མ་གསལ་པོ་སུ་གང་ཅིག་ལ་ཨ་ནི་ཁུངས་སྐྱེལ་ཡ་ཡོད་མ་རེད། དུས་དེ་ངས་ཞུས་པ་ཡིན། བྱས་ཙང་གི་དེ་དངངས་འཚབ་སྐྱེ་དགོས་ཡ་དེ་འདྲའི་གང་ཡང་མ་རེད། གང་ཡིན་ཟེར་ན་ད་ཇེ་ཧྥར་ཨེབ་སི་ཊིན་གྱི་ཕའིལ་ནང་ལོགས་ལ་ད་རྦད་དེ་ཁ་ཤས་ཀྱི་མི་སྐད་གྲགས་ཆེན་པོ་དེ་འདྲ་རྦད་ཁོ་རང་ཡོད་རེད། ཐ་ན་ཤི་ཡེ་ཤུ་གི་བླ་ཆེན་དེ་འདྲ་ཡོད་རེད། ད་འདྲ་མི་འདྲ་ཡོད་རེད་བ། བྱས་ཙང་གི་ཡོད་རྒྱུ་ཚང་མ་སྡུག་ཅག་མ་རེད། ད་ག་ཅི་ན་ན་ཇེ་ཧྥར་ཨེབ་སི་ཊིན་གྱི་ཕའིལ་དེ་ཤོག་གུ་ས་ཡ་ག་ཚོད་ཅིག་ཐོན་པ་རེད། ད་འདི་ནང་ལོགས་ཁོ་ཚོས་ཀྱིས་ག་འདྲ་སར་ཆི་བྱེད་ཀྱི་འདུག་ལབ་ན་ད་འབྲེལ་བ་བྱེད་ཀྱི་འདུག་ལབ་ན། ད་མི་གནད་འགག་ཆེ་ཡ་ཆེ་ཡ་མི་སྐད་གྲགས་ཆེ་ཡ་ཆེ་ཡ་ཡོད་རེད་བ། ནི་ཇེ་ཧྥར་ཨེབ་སི་ཊིན་ཕའིལ་མ་ནང་ནི་གལ་སྲིད་བོད་ཁ་ཆེ་འདུག་ཨེ་ལབ་དྲིས་བཞག་ན། ཨ་ནི་བོད་ཁ་ཆེ་འདུག་ན་འདུག་ཐེངས་མ་གཉིས་འདུག་གསུམ་འདུག་ལབ་ཀྱི་རེད་བ། མེད་ན་མི་འདུག་ལབ་ཀྱི་རེད་བ། ད་དེ་འདྲས་འདུག་མ་གཏོགས་ནི་ཡོད་ན་ག་བ་ལ་འདུག་ག་རེ་བྱས་ནས་སླེབས་འདུག་ག་བ་ལ་སྐད་ཆ་བཤད་འདུག་བོད་ཁ་ཆེ་ཁོ་རང་རེད་འདུག་བས་མི་གཞན་པས་བཤད་འདུག་བས་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་ཞིབ་འཇུག་དེ་མ་བྱས་པ་བྱས་བྱས་གང་ལྟར་གང་ལྟར་མི་དེ་གི་མིང་འདུག་མིང་ཐེངས་མ་ལྔ་འདུག་10འདུག་100འདུག་དེ་འདྲས་ལབ་པ་ཙམ་མ་གཏོགས། ག་རེ་བྱས་ཡོད། སུ་གི་སྐད་ཆ་མིང་དེ་བཏོན་ཡོད། ཁོ་གི་མིང་བཏོན་ཡོད། མོ་གི་བཏོན་ཡོད། དེ་ཚོ་ཁྱོན་ནས་ཡོད་མ་རེད། བྱས་ཙང་གི་ད་དེ་ན་གསལ་ཁ་ཡོད་མ་རེད། ད་ཁོ་རང་ཚོའི་གསར་འགྱུར་དེ་ཚོ་གི་དེ་ནང་ལོགས་ནས་ཅིག་ཆབ་སྲིད་ཀྱི་གནད་དོན་ཡོད་ཀྱི་མི་ཁ་ཤས་ཁ་ཤས་ཐོན་ཡོང་དུས་ནི་དེའི་མ་ཚད་སྔོག་ག་འགྲོ་བྱས། ཨ་ནི་ག་རེ་འབྲེལ་བ་ག་རེ་བྱས་འདུག་ཡི་གེ་ག་རེ་བཏང་འདུག་དེ་འདྲའི་འདྲ་བོ་ཏོག་ཙམ་སྔོག་གི་འདུག་བ། ད་དེ་འདྲའི་གི་ལས་གཞི་ཅིག་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་བོད་ནང་ཡོད་པ་ལབ་དགོས་རེད། ད་གང་ལྟར་ཚེ་རིང་འོད་ཟེར་ལགས་ཀྱིས་དེའི་ཐོག་ལ་ཞིབ་འཇུག་བྱས་བྱས། ཨ་ནི་རྒྱ་མིའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཅིག་དེ་འདྲའི་སྤྱི་ཚོགས་དྲ་རྒྱ་བཟོས་དེ་ངས་རྒྱ་མིའི་གི་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་མཁན་རེད། ད་ནང་བཞིན་ཡང་རྒྱ་མི་ཡིན་པ་ཅིག་ལ་གྱི་ཅེ་གི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་དེ་འདྲའི་མང་པོ་ཅིག་གིས་གླེང་བཞག་དེ་ཚོ་ཚང་མ་ཚེ་རིང་འོད་ཟེར་ལགས་ཚང་མ་མ་འདུག་ས་ཁོང་སྐད་ཆ་དེ་ཚོ་གི་བཀྲམ་བཞག་ས་ལ་བཞག་ད་ནང་བཞིན་ཨ་རི་ལ་ཡོད་མཁན་གྱི་ད་ལྟ་ཨུ་རྒྱན་ལགས་རེད་བ། འཇིགས་མེད་ཨུ་རྒྱན་ལགས། འཇིགས་མེད་ཨུ་རྒྱན་ལགས་ཀྱིས་ཡང་འདི་སྒང་ལ་བཀའ་མོལ་འདུག་སེ་གནང་བསྡད་ཀྱི་འདུག་བ། དེའི་ནང་ལོགས་ཡ་ད་ལྟ་དི་པག་ཅོབ་ར། ད་དི་པག་ཅོབ་ར་དེ་ཁོ་རང་ད་ག་ལབ་དགོས་རེད། ཅིག་རྩ་བའི་སྨན་པ་བྱས། ཨ་ནི་ཕ་གི་ལ་ཅིག་རྒྱ་གར་གྱི་ཆོས་ཀྱི་ཐོག་ནས་ཡང་ཅིག་རྒྱ་གར་གྱི་ཨ་ཡུར་ཝེ་དིག་དང་འབྲེལ་བའི་ཐོག་ནས་ད་དེ་འདྲ་གི་ཚོང་ཆེན་པོ་བརྒྱབ་བསྡད་མཁན་རེད། ཁོ་རང་མི་མང་པོ་ལ་འབྲེལ་བ་ཡོད་རེད། ད་སེམས་ཁམས་བདེ་བོ་མེད་སྐྱོ་ད་མི་རྒྱུ་ཕྱུག་པོ་དཀའ་ངལ་ཡོད་དེ་སྐྱོ་གཉིད་མ་ཁུག་མཁན་ད་འདྲ་མི་འདྲ་སྣ་ཁ་18་ཡོད་ར། མི་ཆེན་པོ་ཚང་མ་ལ་དཀའ་ངལ་སྣ་ཁ་18་ཡོད་ར། ད་པེ་ཤ་ཡོད་རེད་མ་གཏོགས། ངོ་དེ་ཚོས་ད་དེ་ཚོ་ལ་དུ་བཅོས་ཐབས་བྱས་དེ་ངས་དེ་འདྲའི་རོགས་ཞིག་རེད་དོ། ནས་ཁོ་རང་དང་ཡང་ཇེ་ཧྥི་རི་ཨེབ་སི་ཊིན་གྱི་བར་ལ་ཡི་གེ་བཏང་རྒྱུ་གཅིག་གི་ནང་ལོགས་ཡ་ནི་ང་དུ་ས་ད་དེ་ནང་ལོགས་ལ་བོད་པའི་བླ་མ་ཅིག་ཐུག་སོང་ཟེར་བ། ད་ང་ཚོ་ད་བོན་པོ་གི་བླ་མ་ཞིག་ཐུག་ཡོད་པ་འདྲ། ཁོ་རང་གི་ད་གྲས་དེ་ཡི་གེ་དེ་དངོས་གནས་ཡིན་ནམ་ད་རུ་བ། ནི་ད་བོན་པོའི་གི་ཆོས་ཀྱི་ནང་ལོགས་ནས་ད་ཁོ་རང་ལ་ག་རེ་འགྲེལ་བཤད་རྒྱག་ཡོད་ན་ཅིག་སྒོམ་སྒྲུབ་ལབ་ད་ང་ཚོ་སྒོམ་རྒྱག་ཡ་གི་དེ་འདྲའི་འགྲེལ་བཤད་ཞིག་བརྒྱབ་ཤག་ད་འདིའི་འགྲེལ་བཤད་དེ་བརྒྱབ་བྱས་ནས་དེ་འདྲ་དེ་འདྲ་ད་མི་དཀའ་ངལ་སེལ་ལབ་ར། ད་མི་གཉིད་ཁུག་མེད་ད་དེ་འདྲའི་སྒོམ་རྒྱག་ཡ་དང་ཁ་གཉིད་ནང་ལོགས་སྒོམ་རྒྱག་ཡ་ད་དེ་འདྲའི་གི་བཀའ་མོལ་བྱུང་ཡོད་ས་རེད། ཁོ་རང་གིས་འདི་སྐད་ཆ་དེ་ནི་སྐུ་མདུན་ལ་དྲིས་མེད་འགྲོ། ད་ཡང་དི་པག་ཅོ་པ་ར་སྐུ་མདུན་མཇལ་ཁ་ཚར་ཁ་ཤས་ཐོབ་འདུག་ཡང་དེ་འདྲ་ཅིག་སྐབས་སུ་ནི་དེ་འདྲ་ཅིག་ཤེས་ཀྱི་འདུག་བོན་པོ་གི་དེ་འདྲ་ཞིག་འདུག་ག་འདྲ་རེད་ལབ་ན། ད་སྐུ་མདུན་གྱིས་དེ་མིན་ན་དེ་ཚང་མ་ད་ཁ་ལོར་བོན་པོ་གི་གཞུང་ལབ་དགོས་རེད། ད་དེའི་སྒོམ་སྒྲུབ་བྱེད་སྟངས་དེ་ག་འདྲ་དེ་སྦྱང་དགོས་རེད་པ། དེ་མིན་ན་ད་ཡོད་རེད་ལབ་ནི་ལབ་ཐུབ་མ་རེད། མ་རེད་ལབ་ནི་ལབ་ཐུབ་མ་རེད། འགྲེལ་བཤད་ཚང་མ་ད་སྐྱོན་ཐུབ་མ་རེད་པ། བྱས་ཙང་གི་དི་པག་ཅོ་པ་ར་གིས་ཁོ་ལ་ལབ་ནི་ངས་དུས་སྐུ་མདུན་ལ་ཞུས་ཡོད། འདི་ནི་སྐུ་མདུན་གྱིས་ཞེ་པོ་གལ་དེ་སྒང་ལ་གསལ་བོ་བཤད་མི་འདུག་འགྲོ་དེ་འདྲ་ཅིག་བྲིས་ཡོད་ས་རེད། ད་ག་ད་དེ་འདྲའི་གི་བཟོ་འདྲ་བོ་ད་དེ་འདྲ་ཁོ་གཉིས་བར་ཇེ་ཧྥི་རི་ཨེབ་སི་ཊིན་དང་དི་པག་ཅོ་པ་ར་གི་བར་སྐད་ཆ་རེད་མ་གཏོགས་དེ་སྐུ་མདུན་འབྲེལ་བ་ཁོ་རང་ཡོད་མ་རེད་པ། ད་དེ་འདྲའི་གི་བཟོ་འདྲ་བོ་དེ་འདྲའི་སྐད་ཆ་ཡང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 ་ད་མི་སླེབས་བསྡད་ཡོད་རེད་པ། ཅིག་ད་ཅིག་ཁ་ལོར། དེ་འདྲའི་ཆེད་དུ་སྤྱིར་བཏང་ཇེ་ཧྥི་རི་ཨེབ་སི་ཊིན་གྱི་ད་པ་ཕ་དེ་ནི་ནིའུ་ཡོག་ལ་མེ་ཏོག་བཏབ་མཁན་འདྲ་བོ་ད་དེ་འདྲའི་འདྲ་བོ་ཞིག་རེད་འདུག་པ། ཨ་ནི་ཨ་མ་དེ་སློབ་གྲྭ་ནང་ལས་ཀ་བྱེད་མཁན་འདྲ་བོ་ད་རྩ་བའི་ནང་ལ་ད་ནང་ལས་བྱས་ནས་བསྡད་མཁན། སློབ་གྲྭ་ནང་དུ་བ་ལ་ལས་ཀ་པར་ཊའིམ་ལས་ཀྱི་འདུག་པ། ད་དེ་འདྲའི་འདྲ་བོ་དེ་བྱེད་ཀྱི་ས་རེད། ད་ཁོ་རང་སློབ་སྦྱོང་ཡག་པོ་བྱས། ཁོ་རང་དགེ་རྒན་བྱས། འདི་པར་ནས་དགེ་རྒན་བྱེད་དུས་ནི་ད་སྤུ་གུ་མང་པོ་ཅིག་གིས་ཁོ་རང་ལ་དགའ་པོ་བྱས། སྤུ་གུ་དེ་ཚོ་གིས་ཁོ་ཡང་སོ་སོའི་པ་ཕ་ཨ་མ་དང་ངོ་སྤྲོད་བྱས། ཨེ་འདྲ་བྱས་ནས་ནི་ཁོ་འདུག་ཅིག་མི་ཆེན་པོ་འཛོམས་ས་དེ་འདྲ་ལ་ཡང་སེ་ཡང་སེ་སླེབས་བྱས། དེ་ནི་ཁོ་ཡང་སྐད་ཆ་བཤད་མཁས་པོ་ཞེ་པོ་ཡོད་ས་རེད་པ། ད་དཔེ་ཁོ་ན་སྐད་ཆ་བཤད་མཁས་པོ་ཅིག་བྱས་ནི་མི་མང་པོ་ཅིག་གི་ཡིད་དབང་འགྲོ་མ་སོང་ན་འཕྲོག་དེ་འདྲ་བྱས་ནི་ཁོ་ད་ལྟའི་ད་མ་དཔལ་འབྱོར་གྱི་མ་རྩ་རྒྱག་ས་ཡོད་རེད་པ། ད་དེ་འདྲའི་གི་ནང་ལོགས་ལ་བཞག་བྱས་ནི་ཁོ་དུ་པེ་ཤག་གི་ཚོང་ཡར་མར་འབྲེལ་བ་བྱེད་མཁན་བྱས་བྱས་མི་ལ་ད་ཚོང་དེ་སྐྱ་བོ་རེད། ཁོ་ཚོ་གི་ཅིག་སྤྲད་ཀྱི་རེད། ཁེ་བཟང་སྤྲད་ཀྱི་རེད། ཡས་སྤྲད་ཀྱི་རེད། མས་སྤྲད་ཀྱི་རེད། ད་དེ་འདྲའི་བཤད་མཁས་པོ་ཞེ་པོ་ཡོད་ས་རེད། གང་ལྟར་ཁོ་མཉམ་དུ་གཅིག་ཐུག་ཙ་ན་ཡང་ཁོའི་སྐད་ཆ་བཤད་སྟངས་འོག་གི་མི་གི་ཡིད་དབང་འཕྲོག་འགྲོ་ཡ་བྱས། དེ་འདྲས་ཟེར། ཁོ་དེའི་ལས་ཀ་བྱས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 ་ནི་ཁོ་རང་ཉར་མཁན་ཆགས། ད་ཉར་མཁན་ཆགས་དུས་ཁོ་ག་རེ་སྤྲང་པོ་ཕྱུག་པོ་ཆགས་རེད། སྤྲང་པོ་ཕྱུག་པོ་ཆགས་ན། ཕྱུག་པོ་རེད་དེ་དཔང་རྟགས་ཅིག་ཡོད་ལ་རོགས་ས། བྱས་ཙང་གི་ད་སྤྲང་པོ་ཕྱུག་པོ་ཆགས་གྲས་རྒྱག་འདྲ་མི་འདྲ་བྱས། ཨ་ནི་ཁོ་གི་རྒྱ་མཚོ་ནང་ལོགས་ནས་དེ་འདྲའི་ས་དེ་འདྲ་ཉོས། ཨ་ནི་ཨའི་ལན་ར་ཁོ་རང་གི་ཨ་ནི་འདི་ནང་ལོགས་ཁོ་གི་འདྲ་མི་འདྲ་བྱས། ད་དང་པོ་སྐྱིད་པོ་བྱས་བསྡད་བྱས་ཡིན་གྱི་རེད་པ། རྗེས་ལ་བུ་མོ་འདྲ་མི་འདྲ་ཁྲིད། དེ་ནི་ཁོ་རང་གིས་ཁྲིད་པ་མ་ཟད། ཨ་ནི་མི་གཞན་པ་ཡོང་བཅུག་ཨ་ནི་བུ་མོ་འདྲ་མི་འདྲ་མཉམ་དུ་ལས་ཀ་འདྲ་མི་འདྲ་བྱས་བཅུག་གང་འཚམ་བྱས་ནས་བུ་མོ་ཆུང་ཆུང་དེ་འདྲ་ཁྲིད་ཡོང་། ལས་ཀ་ཡོད་ལ་ཁྲིད་ཡོང་། བུ་མོ་དེ་ཕ་གི་ལ་བེད་སྤྱོད་ཡག་ཐག་ཆོད་བཏང་། འདྲ་མི་འདྲ་བྱས་བཅུག་མི་འདྲ་མི་འདྲ་སྐད་བཏང་། ཡང་དེ་བུ་མོ་དེ་ལ་སྡིགས་ར་བཏང་བྱས། ཁྱེད་རང་འདྲ་མི་འདྲ་བྱས་ན་ང་ཚོས་ཟེར་གྱི་རེད། གཏུབ་ཀྱི་རེད། ག་རེ་བཤད་ན་ཕར་བཏང་། ཁྱེད་རང་གི་གྲོགས་མོ་ཚུར་བཏང་ཞིག་ལབ། མོ་གིས་ད་ཕར་འགྲོ་ཟེར་ཉིན་གྱི་མོ་རང་ཐར་ཡག་གི་ཆེད་དུ་ཡང་མོ་རང་གྲོགས་མོ་ལ་ང་ཕར་འགྲོ་ཡིན་ལས་ཀ་འདུག་ལབ་ནས། ད་པེ་ཤ་དེ་ཟེར་སྤྲད་ཀྱི་ཡོད་ཀྱི་རེད། ཁོང་ཚོ་པེ་ཤ་ཞེ་པོ་བཟོ་གི་ཡོད་རེད་པ། ཨ་ནི་པེ་ཤ་ཁྱེར་ཡོང་གྲོགས་མོ་ཚུར་བཏང་། ད་དེ་འདྲའི་གི་ལས་ཀ་འགྲོ་བསྡད་ཀྱི་ཡོད་པ་འདྲ། བྱས་ཙང་གི་ད་དེ་འདྲ་བྱེད་དུས་ད་ཁོང་ཚང་མ་ག་རེ་ལབ་ན་ཕྱུག་བདག་ཚང་མ་མི་ཕྱུག་པོ་ཚང་མ་ད་སྐྱིད་པོ་བཏང་མ་ཤེས་ནས་ལབ་དགོས་རེད་པས། ཕྱུག་པོ་ཡིན་པ་གི་ད་སེམས་པ་གི་ཚོགས་མ་ས་བྱས། ཨ་ནི་ལས་ཀ་སྡུག་རུ་ངན་ཚད་ཚང་མ་བྱས་བསྡད་ཀྱི་ད་དེ་འདྲའི་གི་གནས་ཚུལ་མང་པོ་བརྗོད་བསྡད་པ་རེད་པ། ད་འདི་ནང་བཞིན་ཇེ་ཧྥི་རི་ཨེབ་སི་ཊིན་གྱི་ཅིག་ཚོང་པའི་གི་ཚོགས་འདུ་ཆེན་པོ་དེ་འདྲ་ལ་འགྲོ་གི་ཡོད་རེད། ཡང་ཆང་ས་ཆེན་པོ་དེ་འདྲ་འགྲོ་གི་ཡོད་རེད། ད་མི་འདྲ་མི་འདྲ་ཐུག་ཡོད་རེད། འདྲ་མི་འདྲ་ཐུག་ཚད་ཚང་མ་ལ་ད་ང་ཚོ་གི་དེ་སྡུག་ཅག་ཆགས་ཡོད་རེད་ལབ་ནས་བཤད་ཐུབ་མ་རེད་པ། བྱས་ཙང་གི་ད་དེ་འདྲའི་གི་གནས་ཚུལ་རེད། བྱས་ཙང་གི་ད་དེ་རིང་འདུག་སེ་དགའ་ལྡན་ཕོ་བྲང་གི་གསལ་བཤད་གནང་པ་དེ་འཛམ་བུ་གླིང་ཚང་མས་གི་ད་སྐུ་མདུན་མཚན་དེ་འདི་ནང་སླེབས་ཡོད་པ་འདི་ལ་ངོས་ལེན་བྱས་མེད་པ་ད་དེ་གསལ་པོ་ཆགས་པ་རེད། ད་མཚན་སླེབས་དེ་ཁོ་མི་གཞན་པས་གཞན་པས་བྲིས་ཡིན་ཤག་མི་གཞན་པས་གཞན་པའི་ཕར་ཚུར་སྐད་ཆ་བཤད་ནས་མཚན་སླེབས་རྒྱུ་ཙམ་མ་གཏོགས་ནི་ཅིག་ད་དགའ་ལྡན་ཕོ་བྲང་ལས་ཁུངས་ནས་རེད། སྐུ་མདུན་སྒེར་གྱི་རེད། ད་དེ་འདྲའི་འབྲེལ་བ་ཁྱོན་ནས་མེད་པ་གསལ་བཤད་བྱས་བཞག་པའི་ཡི་གེ་དེ་དེ་ཆགས་བསྡད་ཀྱི་འདུག་ད་མང་པོ་ཅིག་ང་ལ་དེའི་འགྲེལ་བཤད་རྒྱབ་རོགས་བྱེད་ལ། ད་ང་འགྲེལ་བཤད་དེ་འདྲ་ལྷག་རྒྱག་གི་མི་འདུག་ད་ལོ་རྒྱུས་ཆ་ཚང་བཤད་ན་ད་འདི་རེད། བྱས་ཙང་གི་ང་ཚང་མ་ཁ་ལོག་ད། གནས་ཚུལ་ཚང་མ་ཧ་གོ་ངེས་བྱས་ན་འདི་ཚབས་ཆེན་པོ་གང་ཡང་མ་རེད། ད་ཧོབ་ཏ་མེད་ལྟ་ན་ཇེ་ཧྥི་རི་ཨེབ་སི་ཊིན་དང་ནི་ཁོ་གི་ཅིག་ཁ་ལོར་ སྡུག་ཅག་བྱེད་སྐྱོ་དེ་ཚོ་གཅིག་པོ་མཐོང་གི་རེད་བ། ནི་ད་གང་ཟག་བལྟས་ན་རེད་བ། ཨ་ནི་གནས་ཚུལ་ཚང་མ་ཤེས་པ་ཡིན་ན། ད་ལྟ་མིང་སླེབས་ཤག་དེ་ལབ་ན་སྡུག་ག་ཁྱད་མ་རེད། དེ་ན་འདྲ་མི་འདྲ་ཡོད་རེད། ད་སྡུག་ག་བྱེད་མཁན་གྱི་སྡུག་ག་མིང་ཡོད་རེད་བ། ཡག་ག་གི་མིང་ཁོ་རང་ཚོ་གི་སྐད་ཆ་བཤད་དུས་ཅི་འདྲ་མི་འདྲ་པ་ར་ལ་མིང་སླེབས་འོང་རྒྱུ་ད་དེ་འདྲ་གི་གནས་ཚུལ་ཆགས་པ་རེད་བ། དེ་ཚང་གི་འདི་རེད་ཞུ་ཡ་ཡིན་རེད་བ། ད་ཇེ་ཧྥེ་སན་གྱི་གནས་ཚུལ་གཞན་པ་ཅིག་ཞུས་པ་ཡིན་ན། ད་ཁོ་རང་ཁ་སང་གནས་ཚུལ་གཅིག་ནང་ཁ་སང་ཁོ་རང་གྲོངས་མི་འདུག་ལབ་མཁན་སྐད་ཆ་ཅིག་འདུག་ཁོ་རང་གྲོངས་མི་འདུག་ཁོ་རང་གིས་ཨོན་ལན་གེམ་ཅིག་རྩེད་བསྡད་ཤག་ཅིག་ལབ་འདུག་ནི་ད་གྲོངས་རེད་ཟེར་ལབ་ཀྱི་ཡོད་རེད། ད་ཁོ་གྲོངས་མིན་ཧ་གོ་མ་རེད། དེ་གཅིག་རེད། ནི་ད་ཁོ་རང་དགའ་རོགས་གསར་ཤོས་དེ། ཁོ་རང་གི་དགའ་རོགས་གསར་ཤོས་དེ་ལོ་36་ཞིག་ཁོ་རང་གྲོངས་ག་ལ་མོ་དེ་ལབ་ཀྱི་ཡོད་རེད། དེ་སྐབས་སུ་ཡོད་དེ་སྐྱོ་དེ་ཁོ་རང་གིས་མོ་ལ་ནི་དུ་ས་ཌོ་ལར་ས་ཡ་1་གི་ད་རྒྱུ་སྤུན་ཀྱག་བཞག་ཡོད་པའི་གནས་ཚུལ་བཟོ་འདྲ་བོ་དེ་འདྲ་བྱས་རེད་ཤག་རྩ་བའི་ཇེ་ཧྥེ་རི་ཨེབ་སི་ཊིན་ལ་ས་ཡ་600་དེ་འདྲ་ཡོད་བསྡད་པ་འདྲ། ནས་ད་ཁོ་གི་མིང་དེ་འདྲ་ལས་ནི་དེའི་སྔོན་ལ་2008་ད་ལྟ་བ་ནི་ཁོ་མར་ཚོར་ཚོར་འགྲོ་རེད་བ། དེ་ནི་མར་རྒྱུ་སྤུན་ཀྱག་དེ་མར་ཉམས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་གང་ལྟར་ཁོ་རང་གི་ས་ཡ་50་ཙམ་ཅིག་ཡང་དུ་ཁོ་རང་གི་ད་ལྟའི་ཨེབ་སི་ཊིན་ཁོ་རང་གི་ཁྲིམས་རྩོད་པ་དང་ཨ་ནི་ཁོ་རང་གི་རྩིས་པ་གཉིས་ལ་ཡང་པེ་ཤག་ག་ལ་གང་འཚམ་བཞག་ཡོད་པ། ད་ཁོ་རང་སོ་སོ་དབྱིན་ཇི་དེ་ཚོ་ཡིན་ན་མ་ཤི་སྔོན་ནས་ངས་འདི་རྒྱུ་ཕྱེད་ཀ་ཡར་སྤྲད་ཕྱེད་ཀ་མར་སྤྲད་ཕར་སྤྲད་ལབ་ཤག་ད་དེ་འདྲས་ཀྱི་ཐོག་ནས་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་དེའི་གནས་ཚུལ་དེ་ད་ལྟ་ཇི་ཆེ་གསར་ཁང་ཚང་མའི་ནང་སླེབས་བསྡད་ཀྱི་འདུག་བ། བྱས་ཙང་གི་མི་མང་པོ་ཅིག་ག་རེ་ཡིན་ན་བསམ་ཡ་ཆོག་ར། ད་གསལ་བཤད་དེ་དེ་འདྲས་རེད། འོ་དེ་གཅིག་ཞུ་ཡ་ཡིན།